ད་ད་ལྟ་ར་ཆུ་ཚོད་12་ཙམ་རེད་འདུག་མཚན་གྱི་ར། ང་བཅུ་མི་འདུག་སོ་ན་ཡི་འདུག་ཅེ་ན་ནོར་ངས་ཅི་དེ་ལ་སོ་དེ་ར། ཐུག་གི་ད་མ་རེད། ལ་སོ་དེ་རུས་ཤ་ར། ཨ་ནི་ས་དེ་མ་ཉན་ཉན་ལ་ར་སྔ་མོ་ས་ཡིན་པ། དེ་ཅི་ནི་སོ་ནི་འདུག་ང་སོ་ན་ནི་ར་མང་པོ་མྱངས་ཚར་ཡི་ར། ད་འོན་ཏེ་ན་ཡི་དུ་བསམ་སེམས་ཁྲལ་བྱེད་དེ་ཤ་ད་འདི་ད་དེ་ཟུག་རྒྱ་སར་ཆ་ཤ་ར། ཨ་ནི་ཆ་ལ་ད་འདི་ར་ང་སོ་བཅུ་ཡིན་པ། ཨ་ནི་ཧ་ཤ་ད། གཞན་ཚོ་ཅིག་ན་ན་ར་ཟུག་ཆ་མེད་ས་ན་མ་ཤེས་པ་དྲག་ཁག་པོ་ཞིག་འོན་ཏེ་རུ་ཞིག་ན་ཡི་ཡོད། Hello ཚང་མ་ལ་བཀྲ་ཤིས་བདེ་ལེགས and welcome back to my channel. ཚང་མ་བདེ་པོ་ཐང་པོ་ཡིན་གྱི་རེད། ཨ་ནི་ང་ཡི་བདེ་པོ་ཡིན། ཨ་ནི་ད་ད་ལྟ་ང་དེ་ང་ཚོ་དེ་ལ་གློ་བིལ་སྤྲད་ག་ནས་ཡིན་ད། ཨ་ནི་ད་ང་ཚོ་ནང་གི་ད་ཁ་སང་གུང་ཁ་ལས་ནང་ཚོ་ཚོང་རྒྱག་འདུག་ར། ཨ་ནི་གློ་བིལ་དུ་སྤྲད་ར་འོ་མ་རེད། ཨ་ནི་འདི་རྗེས་ལ་ང་ཚོ་ནང་ལ་མི་ཞེ་དྲག་བསྡད་མཁན་ཡོད་མ་རེད། ཚང་མ་ཡར་མར་གཅིག་འགྲོ་དེ་དུས་ཙམ་ང་ཚོ་ད་རེ་རིང་ཅེག་བྱེད་ག་ལ་ཡིན་དོ་སྟབས་ལ་ང་ཚོ་ཐུག་མེད་ས་ར། ཟླ་བ་བདུན་འགྲོ་ཞིག་ད་གློ་བིལ་མ་སྤྲད་ཡིན་ར། ང་ཉི་མ་གཉིས་སྔོན་ལ་དེར་ལེན་པ། ལེན་གྱི་མི་འདུག་རེ་རིང་ཅེག་བྱེད་ངེས་ར། ད་ཁོ་ཚོ་དུས་ཚོད་ཡོད་རང་དེ་ང་ཚོ་ད་གབ་ཏུ་ཁེལ་མ་སོང་ར། འདི་བྱས་ནས་ད་ཁ་སང་ཉི་མ་གཉིས་སྔོན་ལ་དེ་ལ་ལེན་ཡིན། ཨ་ནི་ཁོ་ཚོ་གློ་བིལ་སྟོན་སྤྲད་སོང་ར། ད་རིང་ད་ག་ལེ་རེད། ཨོན་ལན་པེ་བྱས་ན་འགྲིག་ཤག་ར། ཡིན་ན་ཡང་ད་ང་ཅི་སིམ་མ་ར། ང་ཡང་དེ་ཡག་པོ་གོ་ཚུགས་མ་སོང་ར། ང་དེ་པེ་ཤ་སྤྲད་ག་ལེ་བྱས་ཡིན་པ། ད་ལྟ་པེ་ཤ་སྤྲད་ག་ལེ་ཡིན། ཨ་ནི་ཟླ་བ་གསུམ་ལ་དེ་ཤི། ཟླ་བ་བདུན་ལ་ར་སྒོར་མོ་3000་བཟོ་འགྲོ་ཤག་ར། ཨ་ལ་ང་ཚོ་གུང་ཁ་ལ་བསྡད་འོ་མ་ར། ཨ་ནི་གློ་བིལ་གློ་ཡུས་བྱེད་འོ་མ་ར། འོན་འགྲོ་རེད་ཤག་ཨ་ནི་ད་དེ་ནས་མ་ང་ཚོ་ཨ་ནི་ག་ལེ་རེད། དེ་ལ་འགྲོ་ཡ་ཡིན། ད་ལས་ཀ་ཡོད། ད་རིང་ང་ཚོ་ག་ག་ཅིག་སྟོན་གོ། ཨ་ནི་ད་གལ་སྲིད་ཁྱེད་ཚོ་ཚང་མ་ངའི་བརྙན་ཐུང་ལ་གསར་པ་འགྲོ་ལྟ་མཁན་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ག་ལེ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གལ་སྲིད་ངའི་བརྙན་ཐུང་སྣང་བ་འགྲོ་ན་ལའིཀ་ཤེར་བྱེད་རོགས་གྱིས། ཨ་ནི་ད་ད་ལྟ་བར་དུ་ག་ལེ་རེ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཡ་ཡ་ངས་སྟོན་གི་སྟོན་གི་བྱེད་གོ། ད་དང་པོ་ང་དེ་ཁྱེད་ཚོ་བརྙན་ཐུང་དེ་གང་དེ་མཐོང་ཡོང་གི་རེད། སོ་ན་དེ་ཤ་ད་ལྟ་སོ་དེ་སིས་ན་ཡི་འདུག་གལ་སྲིད་དུས་ཚོད་རག་ན་ར་ཨ་ནི་ང་ག་ལེ་རེ། སོ་ད་ད་ལྟ་རང་ཚོ་མོ་གི་ར་པན་ཀར་ཟེར་བ་སྤྲད་རེད་ར། སྔོན་མ་ནས་ད་ཟླ་བ་ག་ཚོད་ཅིག་འགྲོ་ད་ལྟ་སླེབས་མི་འདུག་ང་ཚོ་སྐད་ཆ་དྲི་བ་སླེབས་ཡིན་པ། ད་རིང་ད་ར་ཡ་ཤུན་ཤུན་མང་པོ་ཡོང་ཐེངས་མ་ཆེན་མོ་བསམ་སོང་ར། དེ་ར་སའི་བར་ཛོན་དེ་ལ་སྤྲད་བཞག་ད་ལྟ་སླེབས་མི་འདུག་ར། ཨ་ནི་སྐད་ཆ་དྲིས་ཡིན་ད་པན་ཀར་ཟེར་ས་རེད་ཤག་སོ་ད་ད་ལྟ་འདི་ལས་ཀ་ཚར་མ་སོང་། ག་ལ་ད་རྒྱ་གར་འདི་མི་འདུག་ད་ངས་ལ་ཟེར་ངས་ཞུ་ར། ཁོ་ཁ་རེ་ན་མ་སྐར་ཁྱོ་ག་འགྲོ་སོང་ར་ཟེར་ར། ཨ་ནི་ཞུ་ངས་ཁྱོ་ག་འགྲོ་སོང་ས་ད། ཨ་ནི་ད་དེ་ནས་ད་ང་ཚོ་ད་ལྟ་ངས་ད་ང་ཚོ་ག་ལ་རེད། འདི་ག་སང་ཧ་པུ་ལེ་དེ་ཡོད། ད་འདི་ག་སང་འགྲོ་ཡིན། ཏིང་རེ་བྱེད་འོ། འདི་ག་སང་ལ་ཏིས་ལས་ཀ་ཡོད་ར། སོ་ད་ད་ལ་ར་མ་སིམ་གཏོང་བ་ལས་ཡིན། ཉི་མ་ངས་སིམ་འདི་ང་དང་ང་ཚོ་ཝེག་སིན་རྒྱབ་དུས་སིམ་ཅིག་འདུག་ཡ། འོ་དེ་སིམ་འདི་རེད། སིམ་འདི་བརླག་ཤག་ར། ཨ་ནི་རྒྱུན་རིང་པོ་རོ་འགྲོ་སོ། ཨ་ནི་ག་ལ་ཡིན་ན་ཡང་ད་ལྟ་འདི་གི་སིམ་འདི་ང་རང་ང་ཅི་ཨ་དར་ཀར་རང་འདུག་ར་མིང་ག་འོ་འདི་བྱས་ནས་ད་ལྟ་སིམ་རང་ཅག་རག་སོ་ར། ཆུ་ཚོད་3་འདི་ལ་ཨེག་ཊི་ཝེ་ཊི་བྱས་ལ་སོ། ཨ་ནི་ངས་ཀྱི་ག་ལ་ཡིན་རེད་ཨ། ད་ལྟ་ང་འདི་ཡོད་ས་དེ་ག་ལ་ཡིན་རེད། ཕོན་ཉོ་ས་འགྲོ་ཤི་ད། རྒྱ་གར་དེ་ཡག་པོ་ཡོད་རེད་ར། ང་ཇི་ལྟར་ངོ་ར་ད་ག་རང་ལ་ག་རེ་ལས་ཀ་ཡོད་ན་ད་ག་རང་བྱེད་ཀྱི་ཡོད། ཨ་ངས་སྟོན་གོ། སོ་འདི་རེད་གུ་རུ་ཀི་པ། འདི་ལ་ད་ཡ་མ་དེ་ནི་མ་ནི་ལྕགས་ར་ད་ལ་ང་འགྲོ་གོ་རེད་ཨ། འདི་གུ་རུ་ཀི་པ་རེད། ད་ལྟ་འདི་ལ་ས་བ་འགྲོ་ཟེར་ཤི་ད་ར། དེ་མ་ནི་ཁ་ལ་དེ་ལ་ཕོན་བཙོང་ས་རོ་མང་པོ་ཡོད་རེད། ཕོན་བཙོང་ས་རོ་ད་ནི་བ་ལ་ཟ་ས་རོ་ཡོད་རེད། གང་ལ་ཧོ་ཊལ་ཡོད་རེད། འདི་ཁོང་ཚོ་གི་ཚོང་ཁང་རེད་རྒྱ་གར་འདི། हाय भैया। ཁོ་སྔོན་མ་ལ་བྱིས་འདུག་ར་དེ་ལ། ཁོ་དེ་འདྲ་མང་པོ་མཐོང་མྱོང་ཨ། ཁོང་ཚོ་ཚང་མ་རེད་རེད་ར། གོང་ཡག་པོ་བཅག་གི་རེད་ད། སོ་སོ་ཡག་པོ་ཞིག་སྐད་ཆ་བཤད་ན་ར་ཡག་པོ་ཡོད་རེད་ཁོ། བདག་པོ་ཁོ་རང་རེད། नमस्ते भैया। བདག་པོ་ཁོ་རང་རེད། कुछ बोलना चाहोगे आप? ये है कि जो भी आपके हमारे यहाँ पर है कस्टमर। फिर क्या, डिस्काउंट देंगे? और डिस्काउंट मिलेगा। ཁོ་ར་ཌི་སི་ཀའུན་ཊི་ཡག་པོ་སྤྲད་ཀྱི་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་སླེབས་ན་ར་ངའི་མིང་ཐོན་ནི་ཤོག་ལས་ཤོག་ཟེར་བ་ལས། ཁོ་ཌི་སི་ཀའུན་ཊི་ཡག་པོ་སྤྲད་ཀྱི་རེད། आपका नाम क्या है भैया? राज, राज। और राज, राज कम्युनिकेशन। गुरु कृपा कॉम्प्लेक्स। गुरु कृपा कॉम्प्लेक्स, ये तो दिखा दिया था मैंने। ཨ་འགྲོ་རེད་ཚོང་བ་ར་ཚང་མ་ར་ཡི་རེད། ཁྱོད་རང་གལ་སྲིད་ཨའི་ཕོན་དགོས་ན་ཨའི་ཕོན་ཌི་མན་ཌི་སྤྲད་ཡོད་རེད། གཞན་པ་ཚང་མ་ར་ཡི་འདུག་ད་ང་ད་རིང་ཡོད་འདི་ཉོས་ཏེ་ཨེར་ཕོན་གཅིག་ཉོས་ཡིན། ཨ་ནི་སི་ཀིན་གཱཌ་གཱཌ་དེ་ཟེར་ར་དེ་ལ་སར་བིས་ཡག་པོ་ཡོད་རེད་ཁོང་ཚོ་ཨ་ཅི་ར། ཨ་རེ་ཤ། སོ་ད་ར་ང་ཚོ་ད་ལྟ་དེར་སླེབས་དུས་BSNL གི་ཨོ་ཕིས་ལ། ཨ་ནི་ང་ཚོ་ནང་ལ་ཁ་ལ་ད་ལྟ་ཝའི་ཕའི་ག་རེ་ཡོད་རེད། ད་ག་ནི་ཟླ་བ་གསུམ་འགྲོ་གི་རེད། ཨ་ནི་ཝའི་ཕའི་གི་ར་ད་ང་ཚོ་པེ་མེན་ཊི་གི་ར་ཨོན་ལའིན་བྱེད་དགོས་རེད་ར། ང་ཚོ་ལ་ན་ལིང་ལི་འདུག་ག་ཁེ་ལི་མི་འདུག་ར། ད་འོན་ཏེ་སྐད་ཆ་བཤད་ལེན་བ་ད་པེ་ཤ་མ་སྤྲད་ན་ཡང་རྗེས་ལ་རྒྱུན་རིང་པོ་འགྲོ་ན་ཡང་འདི་ཆགས་ཀྱི་འདུག་ནེཊ་བན་ཆགས་ཀྱི་རེད། ཡང་མིན་ན་ཡང་པེ་མེན་ཊི་ཐེ་བ་བབས་ཀྱི་འདུག་ཡ། ཡིན་ན་ཡང་ད་དང་པོ་ནི་ནེཊ་འགྲུལ་མི་འདུག་ད་ལྟ་ག་རེ་ཁོང་ཚོ་གི་དེ་ནེཊ་ཀཊ་བྱེད་རེད་འགྲོ་ཅིག་ལ་ཟེར་ར། ཨ་ནི་འོན་ཏེ་གི་ད་ལྟ་ཡོང་ཡ་མ་ཟེར་ར། རྒྱ་གར་ཕོན་ནམ་བར་ཁྱི་ཡོད་འགྲོ་ཡ་ཡིན། ད་རྗེས་ལ་ཕོན་བཏང་ཡ་ར། ཁོང་ཚོ་གི་ཨོ་ཕིས་མེ་ཌམ་ག་ཅིག་ཕོན་ནམ་བར་འགྲོ་སྤྲད་ཡིན་ས་རེད་ཡོ། འོན་ཏེ་གི་ངས་ཁོང་ཚོ་ཏི་སི་སྐྱོང་གོ་ག་བ་ལ་འདུག་ར། གལ་སྲིད་ཡང་དེ་ཨོ་ཕིས་འགྲོ་སླེབས་དགོས་འདུག་ཡོད་ན་ཡང་། སོ་དེ་ནས་མ་ནི་ར་ང་ཚོ་བི་ཀཱས་ནང་གར་གྱི་པེ་ཊྲོལ་པམ་ཡོད། པེ་ཊྲོལ་པམ་གྱི་ར་ན་ར་ན་ཧོ་སི་པི་ཊལ་འདུག་དེ་ནས་མ་ཡ་ཁབ་ཏུ་ལས་རེད་ཤི་ར། ཁབ་ཏུ་ལ་ད་འདི་གན་རོ་ཅིག་འདུག་འདུག་ར། གན་མ་ལས་ངན་ལ་ཡ་ཛ་འོ། གན་ཡ་ཛ་ས་མ་ལས་ངན་ལ་ད་འདི་ལ་འདུག་ཁ་ས་ཁ་ཁྲི་ས་དེ་བྷ་རད་སན་ཅར་ནི་གམ་འདུག་ཁྲི་ས་ར། ཨ་ནི་དེ་ནས་ཡ་འདི་ཁོ་རང་གི་ཨོ་ཕིས་རེད་ཤི་ར། BSNL ཟེར་ཁྲི་ད་དེ་ BSNL ཅིག་ཁྲི་ཤི་ད་དེ་ནང་ལོགས་ལ་འདུག་ར། འདུག་རེད་ཤག་ད་ས་དེའི་ནང་སླེབས་ས་ཡིན་པ། ཆུ་ཚོད་2 དང་ཕྱེད་ཀ་3 པ་མ་ཟིན་ས་ནང་སླེབས་ས་ར། ང་ཌོག་ཊར་ས་འགྲོ་ཡ་ར་མ་སོང་། ཨ་ཅག་ན་ང་ཚོ་ཇ་སྨན་ཁང་འགྲོ་དུས་ཙམ་པ་ལ་ར། ཨ་ནི་ཌོག་ཊར་ཚོ་གི་ལན་ཆི་ཊའིམ་ཆགས་འདུག་ར། ཆུ་དང་པོ་ཕྱེད་ཀ་རེད། གཉིས་པ་མ་ཟིན་ས་ཅིག་ལ་སླེབས་སོང་ཚོ་ཕ་ལ་སྨན་ཁང་ལ་ལས་ཀ་པུ་ར་ཚར་ནས། ལན་ཆི་ཊའིམ་རེད་ཤག་ར། འོན་ཏེ་འགྲོ་ཡ་ར་མ་སོང་། ཌའི་རེག་ནང་སླེབས་ཤག་ཡིན་པ། ཨ་ནི་ཁ་ཅིག་ཟེར་ན་ར་ངས་ཨ་ཙི་ར་ཕོན་ཡོད་མིས་པི་ལེས་བྱས་ཤག་གོ་བ་ཤ་ཡི་དྲན་པ་བརྗེད། ཚང་མ་ཅིག་ལ་བཞག་ནས་ཤག་ས་དེང་གི་ཚོང་ཁང་ངེད་ཀྱི་ཁ་ལེ་རེ་འདི་སྟོན་ས། ཕོན་འདི་ཉོ་ས་འདི་ལ། འོན་ཏེ་བཞག་ནས་ཤག་ར་ཚོ་ཕོན་དྲན་པ་བརྗེད། འདི་ཚ་ག་ཟིག་རོ་ཕྱི་ར། ད་ས་དེང་གི་ནང་ལས་ཆུ་ཚོད་2 དང་ཕྱེད་ཀ་ས་ནང་ལས་ས་ནང་ལས་འདི་གཙང་མ་བཟོ་དགོས་འདུག་ར། གཙང་མ་རོ་བཟོས་བྱས་འདི་ཡིན་པ། ནི་ངས་ད་ཆུ་ཚོད་4 དང་ཕྱེད་ཀ་4 དང་ཕྱེད་ཀ་ལ་ཆུ་ལས་རེད་ར། ཆུ་ལུ་བ་འགྲོ། ད་ལས་ཀ་ནང་ལས་ཀ་པུ་ར་ཚར་སོང་། ད་ང་ད་པི་ཉ་བུ་མོ་གཅིག་པོ་ཞིག་རེད་ར། ཨ་མ་ཁོང་ཚོ་ད་ལྟ་ཁ་ས་རཱཇ་པུར་ལ་ད་ཁོང་ཚོ་ཁྲོན་མ་སྐྱོ་ག་འགྲོ་རེད་ར། ངས་ཁྱོད་ཚོ་ལ་ཏོག་ཙམ་སྟོན་གོ་ཁྲོན་མ་ག་འདྲ་སྐྱོ་གི་ཡོད་མེད་ར། ད་བླ་མ་ཅིག་ལབ་ག་སླེབས་འདུག་འོན་ཏེ་ཁོང་ཚོ་ཕར་ལ་འགྲོ་རེད། ཉི་མ་10་རང་ང་ར། ཨ་མ་ཁོང་ཚོ་འགྲོ་ཉི་མ་3་འགྲོ་གོ་རེད། ད་ང་ད་པི་ཉ་པ་ཡིན་གཅིག་པོ་ཞིག་ར། ནི་ད་ང་ད་པུ་ར་ར་གདོང་པ་པུ་ར་རྔུལ་ན་ཡིན་ད། ཨ་ནི་ང་གཉིས་སྤྱི་བཏང་ཁོ་ར་ད་ད་ལྟ་ཉི་མ་གཉིས་གསུམ་འགྲོ་སོང་། ངས་ཆུ་རྒྱག་འགྲོ་ཡོད་དགོང་ད་རྟག་པར་ཞིག་ག་ད་སུ་པོ་ཨེག་སར་སའིཛ་འགྲོ་ཆ་ཡི་འདུག་ཡ། འོན་ཏེ་ཞིག་ནི། ཨ་ནི་འོན་ཏེ་ད་ལྟ་ད་ཆུ་ཚོད་5་པ་ཡོད་ཤག་ར། ད་ལྟ་ང་གཉིས་ཆུ་རྒྱག་འགྲོ་ཡིན། ངས་ཁྱོད་ཚོ་ལ་ཏོག་ཙམ་ཁྱོག་ཞིག་སྟོན་དགོས་བསམ་ས། ངས་སྟོན་སྟོན་ཆོག་གོ་ཨ་ནི། ཤུགས་རྒྱག་ས་སླེབས་ཚར་ཡིན་ར། ད་རིང་ར་མི་མང་དྲགས་ལས། ང་ཚོ་ཁ་སང་ཉི་མ་གཉིས་སླེབས་ཡིན་པ་ར་གཉིད་མི་འདུག་ད་རིང་ཆུ་ཡག་པོ་ཞིག་བསྡད་ར་ས་མ་རེད། ཡིན་ན་ཡང་ཁོ་ཚོ་ད་ར་ཆུ་གཏིང་ཆུང་བ་འདི་འདི་ཞིག་ར་ང་ཚོ་གཉིས་ཕར་གཏིང་ང་འདི་ང་དྲན་པ། ཏིག་རེ་ཞིག་